བསྐྲུན་པའི་ཞིང་ཁམས་དེ་ནི། ངས་ནམ་ཡང་ས་སྒང་འདིའི་གོ་ལ་ཡོད་ཚད་ཤོང་ཆོག་པའི་གྲུ་གཟིངས་ཤིག་ལ་ངོས་བཟུང་ཡོད། ངེད་ཅག་ལ་འགྲོ་གྲོན་ཆེན་པོ་གཏོང་མི་དགོས་པའི་རང་དབང་གི་གཞིས་ཁྱིམ་ཞིག་ཡོད། དེའི་མིང་ལ་ལ་ལས་སྦྲ་ནག་ཟེར་ལ། ཡང་ཁ་ཅིག་གིས་རྩྭ་ཐང་ཟེར། རྒྱ་གྲོང་ནས་ཁྱི་གུ་རེ་གཉིས་ཀྱི་ཟུག་སྐད་རྣ་བར་ཐོས་པ་ཙམ་གྱིས་ཀྱང་། ཆེས་ཐོག་མར་བདག་གི་སེམས་ལ་འཁོར་ཡོང་བ་ནི་གཞིས་ཁྱིམ་དེ་ཡིན། དེ་ནི་ཁྱོད་ལ་མཚོན་ན་ངག་རྒྱུན་ཞིག་ཡིན་ཡང་། ངག་རྒྱུན་དེ་ནི་མཐོ་སྒང་གི་བོད་མི་ཚོས་ལུས་ངག་ཡིད་གསུམ་གྱིས་རོལ་མྱོང་བའི་འཚོ་བ་ངོ་མ་ཞིག་ཡིན། བདག་གི་དུས་སྐབས་ནས་དེ་ཉིད་ཚིག་མཛོད་ཁོ་ནའི་སྟེང་གི་ཐ་སྙད་ཅིག་ཏུ་འགྱུར་འགྲོ་བས་ན། ཁྱོད་ཀྱི་རིང་ལ་དེ་ཉིད་གློག་འཁོན་མེད་པའི་ལོ་རྒྱུས་ཀྱི་ཤོག་ལྷེ་རལ་བོ་ཞིག་ཏུ་སྔར་ནས་གྱུར་ཡོད་ཀྱང་སྲིད། དེ་ཡང་བདག་གི་སེམས་ཁུར་དུ་གཏོགས་པས་ཁྱོད་ཀྱི་འགན་འཁྲི་ཅི་འདྲའི་ལྕི་ཨང་། སྙན་ངག་འདི་བཀླགས་ནས་ཚན་པ་ལྔ་བར་སླེབས་དུས། ཁྱོད་ལ་སུན་སྣང་གི་ངལ་དུབ་ཅིག་གིས་གཙེ་བཞིན་ཡོད་ནའང་། དོན་དུ་ཨ་ཕའི་སྙན་ངག་ཀྱང་བྲིས་ནས་ཚར་ལ་ཉེ་ཡོད། མཚན་སྨད་འདིར། ཁྱོད་ཀྱི་ཨ་མ་འཁོར་བའི་ལས་ཚེགས་ཀྱིས་མནར་ནས་གཉིད་ལ་ཡེར་འདུག་འོན་ཀྱང་ཁོ་མོའི་ཆེས་མཛེས་སྡུག་གི་རྨི་ལམ་ནི་ཁྱོད་དང་། རྨི་ལམ་ཁྲོད་ད་དུང་ཡང་ཁྱོད་ལ་ཁྱིམ་ཚང་ཆུང་ཆུང་ཞིག་ཇུས་འགོད་གནང་བཞིན་ཡོད། ཁྱོད་ཀྱིས་ཀྱང་སྔུར་བ་ཡང་མོ་ཞིག་འཐེན་བཞིན། བདེ་སྐྱིད་ངོ་མ་ཞིག་འཛུམ་ཀོང་ལ་ག་ལེར་འཁྱིལ་འདུག་བུ་ཆུང་ལགས། ད་དུང་ཅུང་ཙམ་གསོན་དང་། ད་ནི་སྙན་ངག་འདིའི་མཐའ་མའི་ལེའུ་ཡིན། མཇུག་མཐར་ཨ་ཕའི་རེ་བ་གསུམ་གྱིས་སྙན་ངག་འདི་རྫོགས་པར་བྱ། སྙན་ངག་འདི་ཚན་པ་དྲུག་ཏུ་དབྱེ་དོན་ཡང་། ཡི་གེ་དྲུག་པའི་གཟུངས་སྔགས་ལ་སྐྱབས་སུ་སོང་བས་དེ་ལྟར་བཀོད་པ་ཡིན་ཕྱིར། འདི་ནི་སྒེར་ཞེན་གྱི་རྨོངས་དད་ཁོ་ན་ཞིག་མིན་པར། ཨ་ཕའི་རུས་རྐང་གི་དྭངས་མར་ཐིམ་པའི་མཛེས་པ་ཞིག་ཏུ་ཅིས་ཀྱང་རློམ་རོགས། ད་དུང་ཁྱོད་ཀྱིས་ཀྱང་རང་གི་བུ་ལ་གནང་བའི་སྙན་ངག་ཅིག་བྲི་རོགས། དེ་ནས་ཁྱོད་ལ་གནང་བའི་སྙན་ངག་འདི་རང་གི་ལག་པས་དཀར་གཙང་གི་ཤོག་ངོར་ཕབ་རྗེས། ཁང་ཁྱིམ་གྱི་མཐོངས་ཡངས་པའི་ལྡེབས་ངོས་ཤིག་ལ་གཏན་དུ་འགེལ་རོགས་ཞུ།